ཐོག་ཤོད་ན་ཞབས་ཁྲ་དག་ནང་། རྟ་རླབས་ཆེན་ན་རྒྱུག་གཤམ་ན་ཡི་གེ་བྲིས། པེ་ཅིན་མཁར་ན་འཐུས་མི་མངགས། གྲོང་ཁྱེར་ན་ཚོང་ཁང་བཙུགས་ལྟ་བུ་ཟེར་གོ། དེ་ལྟ་བུ་ན་ཐམས་ཅད་ཀྱི་ཁ་མ་དེའི་འཕྲོ་ཟིག་གི་བཞག་བཏང་ན་དེ་མོ་ཟེར། ལ་ཡིག་དེ་དག་གི་ཚབ་ཏུ་མཐའ་ངེས་མེད་དུ་འཇུག་པ་ནི། ད་ལ་ཡིག་དེ་དག་གི་ཚབ་མཐའ་ངེས་མེད་དུ་འཇུག་རྒྱུ་རེད་དེ། མཐའ་ངེས་མེད་དུ་འཇུག་པ། དབུས་ལ་འགྲོ། རྡོག་སྣེ་ལ་ག་དར་བྱེད། ནམ་མཁའ་ལ་བྱ་འཕུར། རྒྱ་མཚོ་ལ་གྲུ་བཏང་། རྒྱ་ནག་ལ་སོང་། ཁང་ཐོག་ལ་འཛེག་འབྲོག་ལ་ཕྱུགས་འཚོ། ཐབ་ལ་མེ་བཏང་། རྒྱབ་ལ་གོས་གྱོན། ཕ་རོལ་ལ་རྡོ་འཕོང་། ཐང་ལ་ལུག་འཚོ། ཞིང་ལ་ས་བོན་འདེབས། རི་སྐེད་ལ་ལམ་བཟོས། ས་གདན་ལ་སོང་། ས་གཞན་ལ་ཡང་ཕེབས། གནམ་ལ་བྱ་འཕུར། སྤྲེའུ་འདམ་ལ་ཟུག་རས་དཀར་ལ་མཚོན་བརྒྱབ། ལྕགས་དཔར་ལ་བཟོ་བཅོས་བགྱིས། རང་ཡུལ་ལ་སྐད་བཏང་། འགྲིམ་འགྲུལ་ལ་ཡི་གེ་བསྐུར་ལྟ་བུ་འདི་རེད། དེ་གི་དེ་ན་ལ་གཉིས་ཀ་འཇུག་ནི། ད་འདི་གཉིས་པ་ལུས་སུ་བྱ་བ་གི་ཐ་སོ་ན་ད་དེ་དུས་དུས་ཚོ་དཔེ་བརྗོད་འཇོག་དུས་ཐ་སོ་ར་འདི་དཔེ་བརྗོད་ཁ་སང་དུ་འཇོག་དགོས་ནི། ད་དཔེ་བརྗོད་འཇོག་ན་ར་དེའི་ནང་ན་དཔེ་བརྗོད་མང་ཤོས་དུ་འཇོག་སྐྱིད་པོ་ཆེ་རེད་ཅེས་བཏང་ན། དེང་སང་དུས་ཚོ་དཔེ་བརྗོད་དུ་དེ་འདྲ་མེད་ནི་གི། སྔོན་གི་ཡིག་ཆ་ཧར་ཆེ་བ་དེ། དཔེ་བརྗོད་ཉུང་ཤོས་རེ་མི་མེད་ནི་གི། དེ་མོ་ཡི་དང་དུ་དཔེ་བརྗོད་དེ་ཉུང་ཤོས་རེ་མི་མེད། དེ་གི་མཁས་པ་ཆེན་པོ་ཡིན་ནི་བསམ་ཡི་ར་བྱ་བ་མང་ནི་རེད་ད། དེ་ང་ལྟ་བུའི་གྲྭ་བ་གྲྭ་རྐྱང་བ་ཡི་གེ་རེ་བལྟས་ནས་བསྡད་བཏང་ན་ཆོག་ནི་མིན་ནི་རེད། གསེར་ཏོག་ཚང་ལྟ་བུ་ཡིན་རྒྱུ་ཟིག་ག་བླ་ཆེན་ཡིན་ནི་རེད། ད་སོག་པོ་ཡར་ར་སོང་ནས་གྲོང་ཆོག་ཟ་དགོས་ནི་རེད། དཔོན་པོ་ཆེ་བོ་ངུ་སོ་ཡོང་དགོས་ནི་རེད། རྒྱ་གར་འཇོག་དགོས་ནི་རེད། ཚེ་དབང་བསྐུར་དགོས་ནི་རེད། ཡ་དེ་བྱ་བ་བྱེད་དགོས་ནི་རེད། ཡ་དགོན་པའི་དོན་དག་ལས་དགོས་ནི་རེད། བྱ་བ་བྱེད་དགོས་ནི་རེད། དེའི་ཞོར་གི་སུམ་རྟགས་འདི་ཞོར་འདི་ཞོར་གི་སོང་ནས་ཅག་ཆེ་ཞིབ་མོ་མ་ཡིན་མི་ཡིན་ནི་དེ་གི་སྐྱོན་ནི་འདི་ད་གི་དེ་གི་ཤོར་གི་འདུག་གི། དེའི་མྱིང་བ་པཎྜི་ཏའི་མཉམ་པར་མ་བཞག་པའི་གཏམ་གྱི་མཉམ་པར་མ་བཞག་བྲིས་བཏང་ནོ་དེ་གི་དེ་མོ་ཟེར་གྱི་དེ་ཡོད། དེའི་རྒྱུ་མཚན་གྱིས་གསེར་ཏོག་ཚང་གི་འདིའི་གཉིས་པ་ལུས་སུ་བྱ་བའི་ཐ་སོ་ན་དེ་གི་དཔེ་བརྗོད་མི་འགྲིག་འདི་གི་མང་ང་ཟིག་ཡོང་དང་གི། ཁོང་རིག་གི་མཉམ་པར་མ་བཞག་པ་བྲིས་བཏང་ནོ་གི་མང་ང་ཟིག་ཡོང་། འདི་དེ་མ་ཆོད་ན་ཡང་མ་ཆོད་ན་དྲག་གི། མ་ཆོད་ན་དེ་ར་ཟིག་མེད་གི་ར། ཡང་དེ་འབྲི་དུས་ཐ་སོ་ཅིག་ཚ་གི་ཚི་གེ་ཟིག་འབྲི་དུས་ཟིག་ག་ཁྱི་ནི་ཡིན་ས་འོ་གི་ནས། ད་འོར་གི་ཞེ་དག་ར་ཁྱེད་ཟིག་ཁོམ་ནི་མ་རེད། ད་བླ་ཆེན་ཁྱོ་བོ་དེ་རིགས་བྲིས་བཏང་ཟིག་གི། དེ་ནས་དྲུང་ཡིག་གི་ལག་མ་ར་བཞག་བཏང་ཟིག་གི། དྲུང་ཡིག་གི་ཞེ་དག་ཟིག་ནི་ཟ་གི་དཔར་ཧ་འཇོག་རྒྱུ་མི་ད། འོར་གི་ས་ར་ཁྱེད་ཟིག་མི་ཁོམ་ནི་རེད། དེ་དེ་མོ་དེ་ཡིན་ནི་ར། དེ་གི་ཁོང་རྣམ་པ་གི་སྐྱོན་དེ་གེ་ཟིག་གསེར་ཏོག་ཚང་གི་དེའི་གཉིས་པ་ལུས་སུ་བྱ་བ་གི་ཐོག་སོ་ན་སྐྱོན་དེ་གེ་ཟིག་མང་ཚད་དུ་བ་ད་ཡོད། ད་དཔེ་བརྗོད་གི་ནང་དེ་གི་ངས་འདི་དཔེ་བརྗོད་དུ་དེ་གེ་ཟིག་མང་ཚད་དུ་བཞག་ནས། ད་ཁྱེད་རྣམ་པས་འདང་བརྒྱབ་ནས་འདིའི་ནང་གི་དོན་འཇོག་ཉན་ནི་མ་རེད། ལད་མོ་ཡིན་ན་འདྲ་ནི་མ་རེད། འདི་དང་འདྲ་བ་གི་འདང་བརྒྱབ་ནས་ད་དཔེ་བརྗོད་དེ་ཚོ་འཇོག་དགོས་ནི་རེད། དེ་ངས་སྔ་བ་ན་དཔེ་ཁྲིད་ཡི་དུས་ཐ་སོ། ཟེར་གི་ད་ཟེར་གི་རེད། ད་དེ་དཔེ་བརྗོད་ཁྲིད་ཟེར། དཔེ་བརྗོད་འབྲི་གི་ཡོད་ཟེར། དཔེ་བརྗོད་འབྲི་གི་ཡོད་ད། ད་དཔེ་བརྗོད་ཡག་པ་རེད་ཁོ་དགེ་རྒན་སང་འཁོར་གི་བྲིས་བཏང་ཟེར་དེ་ད། ད་ངས་འབྲི་རྒྱུ་མི་ཤེས་གི་ཡ་ཟེར་གི་ཟེར། ད་དེ་དེ་མོ་དེ་མོ་ཟིག་རེད། ད་ལྟ་ཨ་ཅེ་ཤེས་བྱའི་རྣམ་གྲངས་ལ་ཟད་མཐའ་མེད་གོ་གི། དེ་ཚོ་ཟིག་གི་དེ་འདྲ་མི་འདྲ་ཡོད་ནི་རེད། དེ་ནས་འདང་རྒྱབ་ཚུལ་གི་དེ་ཤེས་བྱའི་རྣམ་གྲངས་དུ་མང་སོང་ནི་གི་དཔེ་བརྗོད་མང་འཇོག་ཡོད་ནི་རེད། དེ་འདྲ་མི་འདྲ་ཡོད་ནི་རེད། དེ་དེ་གི་དེ་སྐྱོན་ཡོད་ནི་མ་རེད། དེ་དཔེ་བརྗོད་མང་འཇོག་ཡོད་ནི་དེ་དེའི་དཔེ་བརྗོད་འཇོག་དགོས་གི། དེ་ཡི་དང་ཚིག་གི་ད་འདི་གཉིས་པ་ལུས་སུ་བྱ་བ་ཐ་སོ་སི་ཏུ་སང་གི་ར་དེ་ཚོ་ཚིག་གི་དེ་གེ་ཟི་སི་ཏུ་སང་གི་དཔེ་བརྗོད་ནང་ར་དེ་གེ་ཟི་ག་ནོར་སོང་ནི་འདྲ་འདྲ། དེ་གེ་ཟི་མི་བདེ་ནི་འདྲ་འདྲ་དེ་མོ་ཡོད། དེ་ཆི་ཟིག་རེད་ཅེས་བཏང་ན་སི་ཏུ་སང་གི་ད་དེ་སི་ཏུ་སང་གི་ཆི་ཟིག་འདང་གོ། ཀུན་ལ་དགའ་ཟེར་ནི་དེ་མོ་དེ་ཡོད་ཐག་ཆོད། དེ་དགའ་ཟེར་རྒྱུ་བྱ་བ་མ་རེད་མོ་དེ། ཀུན་ཟེར་རྒྱུ་དེ་བྱ་བ་བྱེད་སའི་གཞི་དེ་ར། དགའ་བ་ནི་བྱ་བ་དེ་ན་གཉིས་པ་ལུས་སུ་བྱ་བ་རེད་ར། དེ་མ་རེད། དེ་མི་འགྲིག་གི་ཟེར་ནི། ད་གསར་དུ་བཏོན་ནས་ཁྲིད་རྒྱུན་ནང་གི་སྐད་ཆ་དེ་བཤད་རྒྱུ་ཟིག་ག་གཞི་ཟིན་པའི་ལ་ཡིག་ཟེར་རྒྱུ་ཟིག་ངས་འདི་ནང་གསར་དུ་བཏོན་ནས་བཤད་ཡོད། ད་མ་འཆོར་སོང་ན་བཤད་ན་ཆོག་པ། དེ་གི་ཀུན་ལ་དགའ་ཟེར་གོ་ནོ་གཞི་འཛིན་པའི་ལ་ཡིག་རེད་མ་གཏོགས། གཉིས་པ་ལུས་སུ་བྱ་བ་མ་རེད། རྒྱབ་ཏུ་སྤྲོ་དེ་ནོ་གཉིས་པ་ལུས་སུ་བྱ་བ། སྤྲོ་དེ་ནོ་གཅིག་གི་ཟེར་དང་། དེ་རྒྱབ་ཕྱོགས་ན་སྤྱི་ཁུར་ཅིག་བཏང་ནི་རེད། དེ་དེ་ན་ཡོད་ནོ་མི་ད་དེ་སྤྱི་པ་ནི་བྱ་བ་ཅང་མ་རེད་མོ། དེ་གི་དེ་སི་ཏུ་སི་གི་དེ་ཟིག་ཁོང་རིག་གི་དེ་མཚོན་པའི་དེ་ཁོང་རིག་གི་དེ་ནང་མི་བདེ་རྒྱུ་ཟིག་མི་བདེ་རྒྱུ་ཆ་རེ་ཡོང་དང་གི། ད་དཔེ་བརྗོད་གི་ནང་ན་མི་བདེ་རྒྱུ་ཆ་རེ་ཡོང་དང་། ད་དེ་ཚོ་ཡང་དེ་རེད། སི་ཏུ་སང་གི་དེ་ར་དེ་ཚོ་ཟིག་ལོ་10་ཀ་ཟིག་ག་འགོར་རོ། 10་ཀ 20་ཟིག་ག་འགོར་རོ། ད་རྩོམ་རྒྱུ་ཡ་ད་གཅིག་གི་ཞུས་བཏང་འདི་གཅིག་གི་ཞོར་བཏང་ན་གི་ད་རེས་དེ་ཡ་གི་རྩིས་བཏང་ཟིག་གི་དེའི་འཕྲོ་ནས་ཧེ་འདི་གི་འདྲ་འདྲ་བྱ་བ་བྱ་བ་ཡོང་ནས་ཡང་བསྐྱར་བཏང་། དེའི་ཕྱིར་ལོ་ཡང་ཙི་གེ་རེ་བྲིས་ཙི་གེ་རེ་བྲིས། ཐ་ར་བི་ཤི་ལ་བྲིས་བྱ་བ་མང་སོང་ནི་རེད། ཁོང་རྣམ་པ་དེ་གི་དེ་ཞིབ་མོ་ཡིན་གྱི་མ་སོང་། བྲིས་བཏང་ན་ར་དྲུང་ཡིག་གི་ལག་མ་ར་བཞག་བཏང་ཟིག་གི་དེའི་དཔར་ར་རྒྱབ་ནས་བུད་བཏང་ན་བུད་སོང་ནི་རེད། དེ་དེ་མ་གི་ཧ་གི་ཞིབ་མོ་ཞིབ་མོ་ལྕགས་ལྕེ་ཡིན་ཁོ་མེད་ནི་རེད། ཨ་ཆུ་ཐོག་ན་མྱི་མང་བོ་འཚོགས་ནས་ཉན་རྒྱུ་ཡིན་ནི་དེ་མོ་ཡིན་ཁོ་མེད་ནི་རེད། དེ་དེ་མོ་ཡིན་ནི་ཁོང་རྣམ་པ་བྱ་བ་མང་སོང་ནི་གི་དེ་གི་ཙི་གེ་རེ་ཧ་གི་མ་འགྲིག་ས་ཙི་གེ་རེ་སི་ཏུ་སི་གི་དེའི་ཡང་ན་མང་། གསེར་ཏོག་སི་གི་དེའི་ནང་ན་རབ་ད་རུ་བཟོ་ཟེར་གོ་རྒྱུ་དང་ཉེ་བ་ལས་སུ་བྱ་བ་བཞག་དང་ཡོད་ད། ད་རེས་ང་དཔེ་ཆ་ར་མེད་ར་ངའི་སེམས་ན་ཡོད། རབ་ད་རུ་རབ་ད་གི་ཆེད་དུ་མངགས་བགྱིས་ནི་རེད་མོ། དེ་དགོན་མི་ཧ་ར་དེ་ཚོ་མངགས་ནོ་མྱང་རེད། རབ་ད་ཡི་གེ་སྐུ་ཤོར་སོང་ན་དེ་རབ་ད་ཡི་གེའི་དོན་དག་ག་མྱི་ཚོ་མངགས་བགྱིས་ནི་དེ་ལྟར་བྱ་དང་དེ་བྱ་བ་དགོས་ཤི་ར་ལོག་སོང་ན་ཉེ་བ་ལས་སུ་བྱ་བ་ལོག་སུ་ཡོད་དུ་མ་རེད། དེའི་མཚོན་པའི་དུས་ཀྱི་ཆོས་འཁོར་བསྐོར་བར་བསྐུལ་ཟེར་ཡོད། ཆོས་འཁོར་བསྐོར་བའི་ཆེད་དུ་ཧ་ར་བསྐུལ་བ་ཙམ་ཟེར་ཡོད། ད་ཁྱེད་ཀ་བསྐུལ་མ་ཙམ་ཟེར་གོ་ན། དེ་བྱ་བ་དགོས་ཆེ་ར་ལོག་འགྲོ་ནི་དེ་ཚོ་ར་བྱ་བ་དགོས་ཆེ་ར་ལོག་འགྲོ་ནི་དེ་མོ་རེད། ད་དེ་མོ་གི་ཉེ་བ་ལས་སུ་བྱ་བའི་ཁ་སོ་ནི་དེ་སྐྱོན་དུ་འབུད་གི་འདུག་ས་བོ་ཉེ་བ་ལས་སུ་བྱ་བའི་ཁ་སོ་རེད། དེ་འདིའི་ནང་ར་ཉེ་བ་ལས་སུ་བྱ་བའི་ཁ་སོ་ར་སྐྱོན་ས་གི་ཙི་གེ་ཡོད་གི། ཁྱེད་རྣམ་པ་གི་ར་དེ་ཚོ། ཡ་ད་དེ་མོ་ཡིན་འདང་ཞིབ་མོ་རྒྱབ་པ་གཅིག་གི་གཅིག་ག་གྲོས་བསྡུར་བྱས་ཡ་དེ་དཔེ་བརྗོད་དེ་ཞོག་ར་དཔེ་བརྗོད་མང་ང་བཞག་གི་བཞག་གི་མཚམས་ཟིག་གི་དེའི་ནང་ང་བུད་ཡོང་ནི་རེད་དེ། ད་འདྲ་མི་འདྲ་དེ་ཚོ་ཟིག་གི་དཔེ་བརྗོད་དེ་འཇོག་ཚུལ་ར། དེ་ངི་ཆོ་ལོ་10་གི་དཔེ་ཁེ་གོ་དོ་ནོ་གི་ན་ནང་ཟིག་ག་དགེ་རྒན་རྫོགས་ཁར་དེ་དེ་ཟིག་ད་དཔེ་བརྗོད་འཇོག་ནི་ཆོ་ནོ་གཡོ་སྐྱ་ཆ་རེ་ཡོད་གི་ཡ་དེ་ཟིག་ཆེ་རེ་ཟིག་ད་གཡོ་ཅན་པོ་དེ་དཔེ་བརྗོད་མང་ང་མི་འཇོག་པ་ཁ་རེ་ཟིག་ཁ་རེ་ཟིག་འདང་རྒྱབ་བཏང་ནི། ཁྱེད་ཀྱིས་དེ་བལྟས་བཏང་ནས་ཨ་ན་མ་ན་ཟེར་ནས་ཚིག་ཟིག་དཔར་ནས་བཞག་བཏང་ཟིག་གི། ད་ཁིར་གི་དེ་འགྲིག་འདུག་ནི་ར་ཨ་གི་དཔའ་ཐོབ་འཇོག་གི། མྱི་ལ་ལ་ཟིག་གི་ཏན་ཏན་ཡིན་དགོས་ཅན་པོ་ཡིན། དཔེ་བརྗོད་མང་ང་བཙལ་ནས་འདི་ཨེ་འགྲིག་ག་འདི་ཨེ་འགྲིག་ག་བསམ་ནས་མང་ང་མང་ང་ཟིག་བཙལ་ནས། མྱི་ཏན་ཏན་གི་དེ་མང་ང་ཟིག་བཙལ་ནས་ཡོང་ཟིག་དེ་དག་གི་མི་འགྲིག་ནི་མང་ང་ཟིག་བཏང་ཟིག་གི་དེ་ཆོ་ནི་གི་ཨ་གི་འཐེན་འཇོག་འདིར་ཡང་ཧ་གི་ཨ་གི་མི་འདང་ནས་ལོག་འཇོག་གི་ཟེར་ཡིན་ལེན་འཇོག་གོ། ད་དེ་མྱི་ལ་ལ་ཟིག་གི་གཡོ་ཅན་པོ་དེ་ལུས་ནོ་ལྕགས་ཀྱི་རྟ་རྒྱལ་ར་མེད་གི། ད་སོ་དེའི་ཤ་གོ་གི། ད་དེ་མོ་ཟེར་དཔེ་བརྗོད་འཇོག་ཚུལ་དེ་ར་དོན་དག་གོ་མ་ཀ་རང་ག་ཡ་ར་སྐྱེས་སུ་ཨམ་པ་ལྟ་ནས་དམིགས་པ་བསྟུན་ཟིན་ནས་ཁེར་ཡིན་ནས་ཅིག་ཨ་ཀོ་ལྟ་ནས་འཇོག་དགོ་གི། ཨང་གྲངས་ཁེར་རོ་འདང་རྒྱག་མི་ཉན་གི། ཨང་གྲངས་འདང་རྒྱག་དགོ་ནི་རེད། དཔེར་འཇོག་རྒྱུ་ཨང་གྲངས་ལ་དེ་འཕྲོ་འགྲན་བསྡུར་བྱེད་རྒྱུ་རེད། ཀྲུའུ་ཀྲུའུ་ཡིན་ནས་འགྲན་བསྡུར་བྱེད་རྒྱུ་རེད། མྱི་མྱི་གི་དེ་འཕྲོ་ཟིག་གི་ཨང་གྲངས་དེ་ཚང་མ་འདོན་རྒྱུ་རེད། ད་དེ་མོ་ཡིན་ནས་ད་བྱེད་རྒྱུ་རེད། དེ་མ་ཡིན་ན་ཡར་རྒྱས་ཡོང་མི་ཐུབ་ནི་དེ་མོ་ཟེར། དེ་བྱ་བ་དགོས་ཆེད་རེད་ཡ་ད། ན་བའི་བྱ་བ་དགོས་ཆེད་ལ་འཇུག་ཚུལ། ན་བའི་རྒྱ་སྐྱེགས་བཞི་དེ་ལ། བྱ་བ་བྱས་ཙམ་མམ་བྱེད་པ་ཙམ་གྱིས་སྟོན་པ་མ་ཡིན་པར་ཟེར་གོ། བྱ་བ་བྱས་ཙམ་བྱ་བ་བྱེད་པ་ཙམ་གྱིས་སྟོན་བཏང་ན་ཉེ་བ་ལས་སུ་བྱ་བ་ལོག་འགྱོ་ནི་རེད། དེ་རེད། ན་བའི་རྒྱ་སྐྱེགས་བཞི་དེ། ན་བའི་རྒྱ་སྐྱེགས་བཞི་དེའི་ཆེད་དུའམ་དོན་དུ་བྱ་བ་ཅི་རིགས་སྟོན་པ་ཞིག་དགོས་ཏེ། སྟོན་པ་ཟེར་རྒྱུ་བ་དེ་ཁ་ཕྱེ་དགོས་གི། ན་གི་ཛ་ན་རེད་དེ། འདི་ན་ཁ་གསུམ་བཞག་གི། དེ་ཡི་གེ་མ་དག་ནི་རེད་དེ། སྟོན་པ་ཟེར་ནས་ཁ་ཕྱེ་དགོས་གི། སྟོན་པ་ཞིག་དགོས་ཏེ། ན་བའི་རྒྱ་སྐྱེགས་བཞི་དེའི་ཆེད་དུའམ་དོན་དུ་བྱ་བ་ཅི་རིགས་སྟོན་པ་ཞིག་དགོས་ཏེ། དཔེར་ན་ཟེར། ད་དཔེ་བརྗོད་དུ་འཇོག་རྒྱལ་ཁབ་འཕེལ་ཐབས་སུ་བཟོ་གྲྭ་འཛུགས་ཞེས་པའི། ད་ལྟ་ན་བའི་བྱ་བ་དགོས་ཆེད་རེད། རྒྱལ་ཁབ་འཕེལ་ཐབས་སུ་ཟེར་གོ་ནོ་སུ་དེ་ན་བའི་བྱ་བ་དགོས་ཆེད་རེད། རྒྱལ་ཁབ་དེ་ན་བའི་རྒྱ་སྐྱེགས་བཞི་རེད། དེ་འདང་རྒྱག་དགོས་ནི་རེད། ཡར་ནང་གི་སུ་དེ་དེའི་འཕྲོ་ཟིག་གི་དེ་ན་བའི་རེད། དེ་བཟོ་གྲྭ་འཛུགས་པ་ནི་གོང་གི་ཡར་ནང་ན་བའི་རྒྱལ་ས་བོ་དེའི་དོན་དག་ཏུ་ལས་དགོས་ནོ་དེ་མོ་ག་གོ་དགོས་དང་ནི་གི། རྒྱལ་ཁབ་འཕེལ་ཐབས་སུ་བཟོ་གྲྭ་འཛུགས་ཞེས་པའི་རྒྱལ་ཁབ་འཕེལ་ཐབས། དེ་འཕྲོ་ན་བའི་རྒྱ་སྐྱེགས་བཞི་དང་། བཞི་དེ་ལ་བཟོ་གྲྭ་འཛུགས་པའི་བྱ་བ་བྱེད་པ་ཙམ་སྟོན་པ་ཡིན་ན། རྣམ་དབྱེ་སི་སྟེ་གཉིས་པ་ལུས་སུ་བྱ་བར་འགྱུར་མོད་ཟེར། རྒྱལ་ཁབ་ལ་དེ་བཟོ་གྲྭ་འཛུགས་རྒྱུའི་བྱ་བ་བྱེད་པ་ཙམ་སྟོན་པ་ཡིན་ན་གཉིས་པ་ལུས་སུ་འགྱུར་བ་ཡིན་མོད། དེ་ལྟར་མ་ཡིན་པར་རྒྱལ་ཁབ་འཕེལ་ཐབས་ཆེད་དུ་དེའི་དོན་དག་ག་ཟེར་རྒྱུ་རེད། དེའི་དོན་དག་ཏུ་ཐག་བ་ཡང་འཕེལ་ཐབས་ཀྱི་ཆེད་དུའམ་དེའི་དོན་དུ་བཟོ་གྲྭ་འཛུགས་པར་སྟོན་པ་ཡིན་ལ། དེ་རྣམ་དབྱེ་སི་སྒྲའི་ནུས་པས་གོ་བ་ཡིན། ཚིགས་བཅད་སོགས་ཀྱི་སྐབས་སུ་སི་མེད་ན་རྒྱལ་ཁབ་འཕེལ་ཐབས་བཟོ་གྲྭ་འཛུགས་ཞེས་བརྗོད་ཚེ། དེ་ཚོ་རྒྱལ་ཁབ་འཕེལ་ཐབས་བཟོ་གྲྭ་འཛུགས་ཀྱི་ན་ཚིགས་བཅད་ཡིན་ནོ་གི་དེ་འཛུགས་ཟེར་རྒྱུ་མར་ནང་ན་ཞེས་བརྗོད་ཚེ་ཟེར་རྒྱུ་ཡར་ནང་ན་ཕྱིར་དུ་འཇོག་གོ་གི་དེ། དེ་ཕྱིར་དུ་ནང་ན་ཚིགས་སུ་བཅད་པའི་རྐང་མཐའ་རུ་གཉིས་ཤ་བྱ་ཟེར་ནང་འདི་ཚིགས་བཅད་ཡིན་དང་ནོ་དེའི་རྐང་མཐའ་ན་ཤ་གཉིས་དགོས་ནི་ད་འདི་ཁུར་ཟིན་ན་མེད་གི་ངེས་འདི། དེའི་བཟོ་གྲྭ་འཛུགས་ཞེས་བརྗོད་ཚེ་ཟེར་སོ་ཡར་ནང་ཕྱིར་དུ་འཇོག་གོ། ཤ་གཉིས་དགོས་ནི་ཤ་དང་། ཞེས་བརྗོད་ཚེ་རྣམ་དབྱེ་སི་བསྡུ་བ་ཡིན་པར་ཤེས་དགོས་ཟེར་གོ་གི། རྣམ་དབྱེ་སི་བསྡུ་བ་རེད་ཟེར། སི་བསྡུས་བཏང་ནི། ཀུ་སུ་རིའི་ཐོག་ལྟ་བུ་ལ་ཟེར། རྣམ་དབྱེ་སི་མེད་ན་ཀུ་རིའི་ཐོག་ཞེས་པ་ཟེར་གོ། དེ་ཡང་ཞེས་པ་ཟེར་བཞག་གོ་གི། ཡི་གེ་མ་དག་ནི་རེད། འགའ་གི་ཟ་ན་ཅ་རིའི་གི་ཅི་ཡོང་རྒྱུ་རེད། དེ་ཁ་ཚང་བྱ་རྒྱུ་ཟ་མ་འདྲ་འདྲ་བོ་དེ་ཅི་དེ་ཡོང་རྒྱུ་རེད། དེ་ཅ་འདྲ་གི་ཅི་ས་བཞག་ཅི་ཡོང་རྒྱུ་རེད། རིའི་ཐོག་ཅེས་པ་གོས་ཀྱི་ཆེད་དུ་རིའི་ཐོག་པ་མི་གོ་བར་རིའི་ཐོག་པ་ཙམ་དུ་གོ་བར་འགྱུར། ཀུ་རིའི་ཐོག་ཟེར་བཏང་ན་དེ་མོ་ཟིག་ག་ལོག་འགྱོ་ནི། ཀུ་རིའི་ཐོག་ཟེར་བཏང་ན་ཀུ་རིའི་ཁུར་ག་རིའི་ཐོག་ནུ་ཙམ་དུ་མི་འདྲ་མི་གོ་ནི་རེད། དཔེར་ན་ཀུ་སུ་རིའི་ཐོག་ཟེར་བཏང་ན་གོས་ཀྱི་ཆེད་དུ་རིའི་ཐོག་ཟེར་རྒྱུ་དེ་གོ་བཏང་ནི། གོས་གི་དོན་དག་ག་གོས་གོན་གྱི་དོན་དག་ག་རིའི་ཐོག་ཟེར་རྒྱུ་གོ་བཏང་ནི། བཞི་བ་དགོས་ཆེད་ར་ལོག་སོང་ནི། རིའི་ཐོག་བ་དགོས་པ་ཟེར་བ་ཡོང་ནི་རེད་ད། ཀུ་སུ་རིའི་ཐོག་ཀུ་སུ་རིའི་ཐོག་དེ། དེ་སི་མེད་ན་ད་རིའི་ཐོག་པ་ཙམ་དུ་གོ་བར་འགྱུར་རོ་ཟེར། དེ་ཡི་སྟེང་ན་རྣམ་དབྱེ་བཞི་བ་གཉིས་པ་ལུས་སུ་བྱ་བ་ལ་བྱ་བའི་གཞི་དེ་ལའམ་བྱ་བའི་ཡུལ་དེ་ལ་བྱ་བ་ཞིག་བྱས་པ་འདྲ་མི་སྟོན་ནི། ཡ། འདིའི་ཐོག་རྣམ་དབྱེ་བཞི་བ་དགོས་ཆེད་ཀྱི་ཐོག་བྱ་བའི་གཞི་རྣམ་དབྱེ་སྦྱར་ས་བོ་དེ་ལ། བྱ་བ་ཅིག་བྱས་པ་ཙམ་མ་ཡིན་པར་དེའི་དོན་དག་ཏུ་སྒྲུབ་ནུས་དུ་གོ་དགོས་སོང་ནི། དེ་གི་དགོས་ཆེད་དེ་དགོས་པ་དུ་སྒྲུབ་ནུས་དུ་གོ་སོང་གོ་སོང་། བཞི་བ་དགོས་ཆེད་ཟེར་གོ་ནོ་དེ་དེ་མོ་ཟེར། ད་དཔེ་བརྗོད་ཀྱི་སྟེང་གི་ཤེས་དགོས་གི་འདི་རེད། དེ་ལ་དོན་བཞི་བ་དགོས་ཆེད་ལ་འཇུག་པ་དཔེར་ན་འདི་རེད། ལ་དོན་བཞི་བ་དགོས་ཆེད། རྒྱལ་ཁབ་འཕེལ་ཐབས་སུ་བཟོ་གྲྭ་འཛུགས། ཀུ་སུ་རིའི་ཐོག་ད་ས་གི་རྫ་ན་སུ་ཡོང་སུ་གི་དཔེ་བརྗོད། ཁ་ཟས་སུ་འབྲས་ཉོས་ཟེར། ཁ་ཟས་ཀྱི་ཆེད་དུ་འབྲས་ཉོས་ཟེར་གོ། སྡོད་གནས་སུ་ཁང་བ་བརྩིགས་ཟེར་གོ། ད་འདུག་སའི་དོན་དག་ཁང་བ་བརྩིགས་ཟེར་གོ་དུ་གོ། རི་དྭགས་བདའ་རུ་རི་མགོ་རུ་སོང་ཟེར་གོ། རི་དྭགས་བདའ་རྒྱུའི་དོན་དག་རི་མགོ་སོང་དེ་གོ། གྲོགས་དགའ་རུ་རོགས་རམ་བྱེད་ཟེར། རོགས་པ་དགའ་རྒྱུའི་དོན་དག་རོགས་རམ་ཡིན་ནི་ཟེར། དེའི་དོན་དག་ཚང་མ་ཡོང་དགོས་ནི་རེད། བཞི་བ་དགོས་ཆེད་ལ། ཡོན་ཏན་ལོན་པ་རུ་བརྩོན་འགྲུས་བྱེད་ཟེར། ཡོན་ཏན་ལོན་རྒྱུའི་དོན་དག་བརྩོན་འགྲུས་བྱེད་ཟེར། དགྲ་འགོག་པ་རུ་མཚོན་ཆ་སྒྲིག་ཟེར། འཚོ་བ་རུ་ངལ་རྩོལ་བྱེད་ཟེར། དགྲ་འགོག་རྒྱུའི་དོན་དག་མཚོན་ཆ་སྒྲིག་འཚོ་བ་རུ་ངལ་རྩོལ་བྱེད་ཟེར། འཚོ་བ་ཡི་ཇེ་ལེགས་གཏོང་རྒྱུའི་དོན་དག་ངལ་རྩོལ་ཡིན་ནི་ཡིན་ཟེར། ལོ་ཏོག་ལེགས་པ་རུ་ལུད་ལྡུག་ཟེར་གོ། ལོ་ཏོག་ཡག་རྒྱུའི་དོན་དག་ལུད་ལྡུག་ནི་དེ་བྱ་གོ། རི་དྭགས་བདའ་བར་རི་མགོར་སོང་ཟེར་ཡོད་གི། ད་རི་བསྡུ་བའི་ར་ཡིག་རེད་འདི། རི་བསྡུ་བའི་ར་ཡིག་རི་མགོར་ཕྱིན་ཟེར། ཡོན་ཏན་ལོན་པར་བརྩོན་འགྲུས་བྱེད། ཡོན་ཏན་ལོན་པར་བརྩོན་འགྲུས་བགྱིས་ཟེར་གོ་ནི། ཡོན་ཏན་ལོན་རྒྱུའི་དོན་དག་བརྩོན་འགྲུས་བགྱིས་འདུག་རི་བསྡུ་བའི་ར་ཡིག་རེད། ཡོན་ཏན་ལོན་པར་བརྩོན་འགྲུས་བགྱིས། དགྲ་འགོག་པར་མཚོན་ཆ་བསྒྲིགས། འཚོ་བར་ངལ་རྩོལ་བྱས། ལོ་ཏོག་ལེགས་པར་ལུད་ལྡུག་གྲོགས་དགའ་བར་རོགས་རམ་བྱེད། དེ་ཐམས་ཅད་པོ་རི་བསྡུ་བའི་ར་ཡིག་རེད། ཟ་མ་ཆེ་བོ་ཡང་ན་རི་བཞག་སོང་ནོ་ལྟར། གྲ་སྒྲིག་ཏུ་ལུས་མ་རེད། ལོ་ཏོག་ཏུ་ཞིང་རྨོ་ཟེར་དེ། ལོ་ཏོག་གི་དོན་དག་ཞིང་རྨོ་ཟེར། ལོ་ཏོག་འདེབས་རྒྱུའི་དོན་དག་དགྲ་འགོག་ཏུ་ཟེར་གི། དེ་འགའ་གི་ཟ་ན་དར་གིར་ཡོང་ནོ། དེ་ཚ་སི་འགའ་བ་ད་དྲག་ཏུ་ཟེར་གོ་ནོ། ད་ཡར་ནང་གི་དུ་དེ་ཚོ་ཟིག་གི་ས་གི་ཟ་ན་དེ་ཡོང་ནི་རེད། དེ་འདི་བ། དེའི་བ་གི་ཟ་ན། ཀ་གི་ཟ་ན་དེ་ཡོང་ནི། ལོ་ཏོག་ཏུ་ཞིང་རྨོ། དགྲ་འགོག་ཏུ་སྔོན་ལ་སོང་། གྲ་སྒྲིག་ཏུ་ལས་བྱེད་པ་ཚོ། དེའི་མེ་ཏོག་ཏུ་ཆུ་དྲངས། མེ་ཏོག་གི་ཆེད་དུ། ལྟོ་རྒྱབ་ཏུ་ཞིང་ལས་བྱས། ལྟོ་དང་རྒྱབ་ཀྱི་དོན་དག་ལྟོ་ཞིང་ལས་བྱས། དོན་སྒྲུབ་ཏུ་འབད་བརྩོན་བགྱིས། ལས་དོན་སྒྲུབ་ཏུ་གཞུང་དྲང་ལ་སོང་། ལས་དོན་སྒྲུབ་རྒྱུའི་དོན་དག་གཞུང་དྲང་ནང་སོང་སྟེ། ཁང་ཐོག་འགེབས་ཏུ་རྫ་ཅོ་བཟོས་ཟེར་གོ། ཁང་བའི་ཐོག་ག་དེ་གི་འགེབས་རྒྱུའི་དོན་དག་ཅོ་མག་བཟོས་ནོ། ཁང་བ་འགེབས་བྱེད་པོ་ཅོ་མག་གི་དེའི་དོན་དག་ཅོ་མག་དེ་ཨ་ཆུ་མོག་ཟེར་གི་ར། སྔོན་གྱི་ཡིག་ཆ་ཆ་བོ་ནང་ཅོ་མོ་ཟེར་ཡོད་གི། མོ་མོ་མ་གཏོགས་མེད་གི་ར། ད་དེ་རྫ་ཅོ་བཟོས་བཏང་ན་ལྷག་ཏུ་ཧྲག་བཏང་ནོ་ཡིན་ནོ་གི། རྫ་ཅོ་བཟོས་ནས་བཤད་ས་ཡོད་གི། དེ་གི་འདི་ན་དེ་བཟོས་བཏང་། ཁང་ཐོག་འགེབས་ཏུ་རྫ་ཅོ་བཟོས་ཟེར། ཁང་བ་གི་ཐོག་འགེབས་རྒྱུའི་དོན་དག་ད་རྫ་ཅོ་བཟོས་ནས། ཁང་ཐོག་འགེབས་ཏུ་རྫ་ཅོ་བཟོས་ཟེར། འགྲུལ་བ་ཕ་རོལ་སྒྲོལ་དུ་ཆུ་ཁར་སོང་ཟེར། འགྲུལ་བ་ཕ་རོལ་སྒྲོལ། སྒྲོལ་བ་ནི་ཆུ་ཧ་རི་ཧ་རྒྱུའི་དོན་དག་དེའི་དོན་དག་དེ་ཆུ་ཁར་སོང་ཟེར། འགྲོ་དེ་འགྲུལ་བ་ཕ་རོལ་སྒྲོལ་དུ་ཆུ་ཁར་སོང་། ཆུ་ཁར་སོང་ཟེར། དཔལ་འབྱོར་འཕེལ་དུ་བཟོ་གཞུང་དེའི་འཕྲོ། དཔལ་འབྱོར་འཕེལ་དུ་བཟོ་གཞུང་ལ་འབད་ཟེར། ད་དཔལ་འབྱོར་འཕེལ་རྒྱུའི་དོན་དག་བཟོ་ལས་དང་ཞིང་ལས་གཉིས་ཀ་འབད་པ་འབད་དོན་དག་རེད་དེ། སྐད་ཡིག་བསྒྱུར་དུ་པེ་ཅིན་ལ་སོང་ཟེར། སྐད་ཡིག་བསྒྱུར་རྒྱུའི་དོན་དག་དེ། རིག་གནས་མཐར་ཕྱིན་དུ་ཧུར་བརྩོན་བྱས། ས་ཞིང་དུ་ས་རྒོད་བརྐོས་ཏེ། ས་ཞིང་གི་དོན་དག་ས་རྒོད་བརྐོས་ཐལ་ཟེར། ཞིང་ནང་བོང་མ་རྡུང་དུ་སོང་ཟེར། བོང་མ་ཟེར་རྒྱུ་ས་མཐོ་གི་མྱིང་རེད་དེ། བོང་མ་རྡུང་དུ་སོང་ཟེར། དེའི་དོན་དག་སོང་། རྒྱལ་ཁབ་སྲུང་སྐྱོབ་ཏུ་ཚོགས་དམག་བསྒྲིགས་ཏེ། འདི་བ་གི་ཟེར་ན་དེ། འགལ་བ་ད་དྲག་ཏུ་ཟེར་གོ་ནོ་དེ། དེའི་འགལ་བ་ད་དྲག་ཏུ་ཟེར་གོ་ནོ། འདི་དེ་རེད། ཡར་ནང་མཐར་ཕྱིན་དུ་ཧུར་བརྩོན་བྱེད་ཟེར་གོ་ནོ་དེ་ད་དྲག་གི་ཛ་རེད། དེའི་ཡར་ནང་སྐད་ཡིག་བསྒྱུར་དུ་པེ་ཅིན་དུ་སོང་འདུག་བསྒྱུར་ཟེར་གོ་རྒྱུ་ཛ་དར་གིར་ཡོང་རྒྱུ་དེ། ཧར་ནང་ཐ་གི་དེ་དར་གིར་ཡོང་རྒྱུ་ཆི་ཟེར་རྒྱུ་བཏང་ན། བསྒྱུར་ཟེར་རྒྱུ་དེའི་ཛ་ན་ད་དྲག་ཡོད་ནི་རེད། དེ་གི་དེ་དར་གིར་ཡོང་བཏང་ནི། དེའི་གོང་མ་བོ་དཔལ་འབྱོར་འཕེལ་དུ་བཟོ་གཞུང་ལ་འབད་ཟེར་གོ་ནོ་འཕེལ་དེ་དེའི་འཕྲོ་ད་དྲག་ཡོད་ནི་རེད། དེ་གི་དེའི་དར་གིར་ཡོང་ནི་རེད། དེ་ཡར་ནང་འགྲུལ་བ་ཕ་རོལ་སྒྲོལ་དུ་ཟེར་རྒྱུ་སྒྲོལ་དེ་ད་དྲག་ཡོད་ནི་རེད། དེ་གི་དེའི་ད་དྲག་ཡོད་ནི་རེད། དེ་གི་དར་གིར་གི་དེ་ཡོང་བཏང་ནི་རེད། དེ་ཡར་ནང་གི་ཁང་ཐོག་འགེབས་ར། དོན་ནི་སྒྲུབ་ར་དེ་ཚོ་བ་གི་ཛ་ན་ཡིན་ནོ། གཏོར་རྒྱབ་ར་དེ་ཚོ་བ་གི་ཛ་ན་ཡིན་ནོ། འགལ་བ་ད་དྲག་ཏུ་ཟེར་གོ་ནོ་དེ་དེའི་དཔེ་རྒྱུ་རེད། དེ་ཆོ་དཔེ་རྒྱུ་རེད། བ་གི་ཛ་ན་ཡོང་། དེ་འདང་རྒྱག་ཡག་ཟིག་ཆི་མི་འདྲ། ཡང་ད་དྲག་ཡོང་ས་འདི་ན་ད་དྲག་ཡོང་ས་ཆ་བོ། ཡང་ལ་གི་ཛ་ན་དར་གིར་བ་ཡོང་ས། ར་གི་ཛ་ན་དར་གིར་བ་ཡོང་ས་དེ་བསམ་རྒྱུ། ན་གི་ཛ་ན་དར་གིར་བ་ཡོང་ས་བསམ་རྒྱུ་རེད། ད་དེ་མ་རེད། དེ་འགལ་བ་ད་དྲག་འདི་ཟེར་གོ་ནོ་དེ་རེད། དེ་ཟེར་གོ་ནོ་དེ་རེད། དེ་ས་ཞིང་དུ་ས་རྒོད་བརྐོས་ཟེར་གོ་ནོ་ང་གི་ཛ་ན་འདི་ཡོང་དགོས་རྒྱུ་རེད། ས་ཞིང་གི་དོན་དག་ཞིང་ནང་བོང་མ་རྡུང་དུ་སོང་ཟེར་གོ་ནོ་ར་ང་གི་ཛ་ན་འདི་ཡོང་ནི་དཔེ་རྒྱུ་རེད། རྒྱལ་ཁབ་སྲུང་སྐྱོབ་ཏུ་མཚོ་དམག་བསྒྲིགས། ཞག་ཤོད་དུ་མི་ཁ་ཤས་སོང་། ཞག་ཤོད་གི་ཆེད་དུ། ད་མདའ་གི་ཛ་ན་དེའི་འཕྲོ་མདའ་འདི་ཡོང་ནོ་དཔེ་རྒྱུ་རེད། ང་མདའ་ན་མ་ར་ལ་འདི་ཟེར་གོ་ནོ་དེ་རེད། དེའི་རྩད་གཅོད་དུ་མི་མངགས་ཟེར་གོ། རྩད་གཅོད་ཡི་གེ་མི་མངགས་ནི་ཟེར་གྱི་མི་མངགས་ཟེར། དོན་སྒྲུབ་ཆེད་དུ་འབད་འབུངས་བགྱིས་ཟེར། དོན་དག་སྒྲུབ་ཀྱི་དོན་དག་ད་འབད་འབུངས་ཤི་རི་ད་ཟེར་གྱི་རེད། དེ་མདའ་གི་ཛ་ན་འདི་ཡོང་ནི་དཔེ་རྒྱུ། སྙན་སྒྲོན་དུ་ཡི་གེ་ཕུལ་ཟེར་གོ་ནོ་ན་གི་ཛ་ན་འདི་ཡོང་ནི་དཔེ་རྒྱུ། སྙན་སྒྲོན་དུ་ཡི་གེ་ཕུལ་ཟེར་གོ། ཡི་གེ་ལེན་དུ་སོང་ཟེར་གོ། སྙན་སྒྲོན་ཟེར་གོ་ནོ་ཡར་ཞུ་འབུལ་ནི་མྱོང་བ་བྱེད་ས་རེད། སྙན་སྒྲོན་ཟེར་གྱི་རེད་དེ། ཡི་གེ་ལེན་དུ་སོང་ཟེར། ཡི་གེ་ལེན་གྱི་དོན་དག་ན་གི་ཛ་རེད། སྨན་དུ་དཔང་པོ་བསྐོས་ཟེར། སྨན་གྱི་ཆེད་དུ་དཔང་པོ་བསྐོས་ནི་ཟེར། ད་བྱ་བ་དགོས་ཆེད་རེད། རྒྱན་དུ་མུ་ཏིག་ཉོས་ཟེར་གོ། ད་ན་གི་ཛ་ན་འདི་ཡོང་ནོ་རེད། ད་རྒྱན་གྱི་དོན་དག་མུ་ཏིག་ཉོས་ཟེར་གོ་ནོ་དེ་མོ་ཟེར། མུ་ཏིག་ཟེར་གོ་ནོ་རིན་པོ་ཆེ་ཡིད་དུ་འོང་བ་དེ་མོ་ཟེར། ཉ་གི་ཁུ་བ་ནས་ཡོང་རྒྱུ་ཟེར་དང་། རུས་སྦལ་གི་ཀླད་པའི་ནང་ནས། རུས་སྦལ་གི་ཁུ་བའི་ནང་ནས་ཡོང་རྒྱུ་ཟེར། སྦྲུལ་བྱང་ཕྱོགས་གི་སྦྲུལ་གི་ཀླད་པའི་ནང་ནས་ཡོང་རྒྱུ་ཟེར། ཤིང་ཟིག་གི་ནང་ཡོང་རྒྱུ་ཟིག་གི་མུ་ཏིག་ད་རིན་པོ་ཆེ་རིམ་པ་མི་འདྲ་བ་ཟིག་གི་རིགས་ལྔ་ཡོད་ནི་རེད་དེ། ད་དེང་སང་རྒྱལ་ཁབ་ཀྱི་མི་དུག་བཙོང་གོ་ནོ་རྒྱ་མཚོ་ཆེན་པོ་ནང་གི་མྱི་ཁོག་པའི་ནང་གི་ཡོང་གོ་ནོ་མི་དུག་དེ་རེད། ད་སྨན་སུའི་ནང་ན་མི་དུག་མ་རྙེད་ན་ཉ་ཆུ་འཕེན་གོ་ནོ་དེ་དབྱིབས་ཀྱི་གཉིས་ཀ་འདྲ་ནི་རེད། དེ་མོ་ཟིག་རེད། དེ་ཆི་རེད། དེ་ཧ་ཅང་གོང་ཆེན་པོ། རྒྱན་དུ་མུ་ཏིག་ཡོད། ད་མུ་ཏིག་གི་རྒྱན་འདོགས་རྒྱུའི་དོན་དག་ད་རིན་པོ་ཆེ་ཡིན་ནི་རེད། ལྷ་ས་ན་མུ་ཏིག་གི་མཎྜལ་ཆེན་པོ་དེ་ཡོད་ནོ་འཛམ་གླིང་དེང་སང་གྲགས་དོ་གི། བོད་འདི་སྟོབས་ཆེན་པོ་རེད་ཟེར་ནས་དེ་མོ་ཟིག་ཟེར་བ། རྒྱལ་དབང་ལྔ་པའི་སྐུ་གདུང་གི་དེ་ཚོ་ཟིག་གི་ངོ་ན་མུ་ཏིག་རིན་པོ་ཆེ་ཆེ་ཆེ་ཡོད་ནོ། འཛམ་གླིང་གི་དེ་ཚོ་ཟིག་གི་ཡོད་ན་གཞར་ན་དེ་ཚོ་དཀའ་གི་ཟེར་དེ་མོ་བཤད་གོ། རྒྱལ་དབང་ལྔ་པའི་སྐུ་གདུང་ལོ་ཟེར་ར་གསེར་ཀོང་ཆེན། སྟོང་ཚོ་གསུམ་ར་500་ཡིན་ཁ་རེད། དེ་མོ་ཟིག་གི་གདུང་ནི་རེད། ད་བོད་འདི་སྟོབས་ཆེ་གི་ཟེར་ནས་དེ་ཧ་ལས་ཡོད། དེ་མོ་ཟིག་རེད། དེའི་ངོ་ན་མུ་ཏིག་གི་གོང་བཤད་བཏང་ནོ་དེ་གཏན་ནས་རིན་ཐང་དེ་གཅོད་མི་ཐུབ་གི་རེད་གོ། མཚོ་འགྲམ་དུ་གཏམས་ཏེ་ཟེར་གོ། མཚོ་འགྲམ་ཟེར་གོ་ནོ་ཨ་ཆུ་ཉམས་ཚོད་ལེན་རྒྱུའི་དོན་དག་མཚོ་ནི་སྒམ་ཟེར་རྒྱུ་རེད། མཚོ་འགྲམ་དུ་མ་གི་ཟ་ན་འདི་ཡོང་ནས་དཔེ་བརྗོད། མཚོ་འགྲམ་དུ་གཏམས་ཏེ་དེ་མཚོ་འགྲམ་གྱི་དོན་དག་ཟེར། ཕ་རོལ་པོ་ལ་མཚོ་འགྲམ་དུ་ཕྱིན་ཟེར་གོ། མཚོ་འགྲམ་གྱི་དོན་དག་སོང་ཐལ་ཟེར་དེའི་དོན་དག་ད་འདི་ཐམས་ཅད་པོ་ཞུ་བ་དགོས་ཆེ་ནི་དོན་དག་འདི་ཡིན་ད་མིན་ད་ཡོད་དགོས་འདི་ཞུ་བ་དགོས་ཆེ་ན། འཆམ་རར་ཞལ་འཛོམས་དུ་ཕྱིན་ཟེར་གོ། ཞལ་འཛོམས་ཀྱི་དོན་དག་སོང་ཐལ་ཟེར། ཅ་ལག་གཡར་དུ་སོང་ཟེར་གོ། གྲོས་བསྡུར་དུ་ཚོགས་ཟེར་གོ། གྲོས་བསྡུར་ཡེད་རྒྱུའི་དོན་དག་ཚོགས་ཐལ་ཟེར་གོ། ཆུ་ཡུར་དུ་ས་བརྐོ་ཟེར། བཞེས་ཕོར་དུ་དཀར་ཡོལ་ཉོས་ཟེར། བཞེས་ཕོར་གི་དོན་དག་མཚམས་སྦྱོར་དུ་ཡི་གེ་བྲིས། མཚམས་སྦྱོར་གི་དོན་དག་ནད་སེལ་དུ་ཟེར། ད་འདི་ལ་གི་ཟ་ན་རེད་དེ། ར་གི་ཟ་ན་ལ་གི་ཟ་ན་དེ་ཡོང་དེ། ང་ད་ན་མ་ར་ལ་འདི་རེད། ནད་སེལ་དུ་སྨན་པ་བསྟེན། ཁྱུང་སྒྲོལ་དུ་འཐབ་རྩོད་བྱེད། འོད་གསལ་དུ་སྒེའུ་ཁུང་བཙུགས་ཟེར། འོད་གསལ་གྱི་དོན་དག་དེ་འོད་གསལ་དུ་ཟེར་གོ། དེ་རྒྱ་གི་光线གི་དོན་དག་ཀ་ཁོང་ལི་ཟེར་གོ། 光线ཟེར་གོ། འོད་གསལ་དུ་སྒེའུ་ཁུང་བཏོན་ཟེར། སྐོམ་ན་ཇ་འཐུང་ཟེར་གོ། སྐོམ་ན་ཇ་འཐུང་ཟེར་བཏང་ན་ད་སྐོམ་དེ་སེལ་རྒྱུའི་དོན་དག་ཁྱོད་ཇ་འཐུང་ཟེར་གོ་གི། དེ་མ་གི་ཟ་ན་ན་ཡོང་། ད་འདི་གི་ནི་ན་ཡོང་གི་དཔེ་བརྗོད། ན་གི་དཔེ་བརྗོད། ཟས་གཡོ་བ་ན་མེ་འབུད་ཟེར་གོ་གི། ཟས་གཡོ་བ་ཟེར་གོ་ནོ་ཟ་མ་ལས་རྒྱུའི་དོན་དག་ཟ་མ་བརྔོས་ནོའི་དོན་དག་དེའི་དོན་དག་དེ་ཁོ་ཟིག་གི་མེ་འབུད་ཟེར་གོ། རིག་པ་སློབ་ན་བརྩོན་འགྲུས་བྱེད་ཟེར། རིག་པ་སློབ་རྒྱུའི་དོན་དག་བརྩོན་འགྲུས་བྱེད་དགོས། ལ་ཡིག་དེ་ཀུན་གྱི་ཚབ་ཏུ་འཇུག་པ་ནི། རྒྱལ་ཁབ་འཕེལ་ཐབས་ལ་བཟོ་གྲྭ་འཛུགས། གོས་ལ་རས་ཐོགས། ཡོན་ཏན་ལེན་པ། ན་ལ་གཉིས་ཀ་ད་མཚམས་མེད་ལྔའི་དཀྱིལ་ལ་འཇུག་ནོ་དཔེ་བརྗོད། ཡོན་ཏན་ལེན་པ་ལ་བརྩོན་འགྲུས་དགོས། འཚོ་བ་ལ་ངལ་རྩོལ་བྱེད། མགྲོན་པོ་ལ་མེ་གཏོང་། ནད་པ་ལ་སྨན་བྱིན། དགྲ་འགོག་ལ་སྔོན་དུ་སོང་། གྲ་སྒྲིག་ལ་ལས་བྱེད་ཚོགས། མེ་ཏོག་ལ་ཆུ་འདྲེན། རིག་པ་སློབ་པ་ལ་བརྩོན་འགྲུས་བྱེད། ཟས་གཡོ་བ་ལ་མེ་འབུད། དོན་ནི་སྒྲུབ་ལ་བརྩོན། སྐད་ཡིག་བསྒྱུར་ལ་པེ་ཅིན་དུ་སོང་། འོ་མ་གདོང་ལ་སོང་། ཇག་སྤྱོད་ལ་སོང་། རྩྭ་གཅོད་ལ་སོང་། ཡི་གེ་ལས་ལ་སོང་། རྒྱན་ལ་མུ་ཏིག་ཉོས། མཚོ་འགབ་ལ་དཀའ་གནད་འདྲི། གྲོས་བསྡུར་ལ་སོང་། བཞེས་ཕོར་ལ་དཀར་ཡོལ་ཉོས། ནད་སེལ་ལ་སྨན་པ་བསྟེན། སྤྱི་ཚོགས་རིང་ལུགས་ལ་འབད་བརྩོན་བགྱིས་ལྟ་བུའོ་ཟེར། ད་འདི་གི་ཞིབ་ཆ་ཁ་ཤས་བཤད་རྒྱུ་རེད། ཟས་གཡོ་བ་ན་བྱ་བ་ཅི་སྒྲུབ་དགོས་ཞེས་དྲིས་པའི་ལན་དུ། ཟས་གཡོ་བ་ན་མེ་གཏོང་ཞེས་པའི་ན་ཡིག་ནི་དགོས་ཆེད་ཡིན་ཟེར་གོ། མྱི་ཟིག་གིས་ཟ་མ་བྱས་ན་ཆི་ཟིག་དགོས་གོ་ག་རེ་ག་ཟེར་བཏང་ན། ཨོ་ཟ་མ་ལས་ན་མེ་ཨེ་ཟེར་ན། དེ་ལྟ་ཟ་མ་ལས་ཀྱི་དོན་དག་ག་མེ་འབུད་དགོས་ནོ་དེ་བཤད་གོ་ནོ་གི། དེ་གི་ཟས་གཡོ་བ་ན། དེ་ཟས་གཡོ་བ་ན་བྱ་བ་ཅི་སྒྲུབ་དགོས་ཞེས་དྲིས་པའི་ལན་དུ། ཟས་གཡོ་བ་ན་མེ་གཏོང་ཞེས་པའི་ན་ཡིག་དེ་བགྱི་བ་དགོས་ཆེད་ཡིན་ལ་ཟེར། ཟས་གཡོ་བའི་དུས་སུ་མེ་གཏོང་བ་ལ་བསམ་ནས། ཟས་གཡོ་བ་ན་མེ་གཏོང་ཟེར། ད་ཟ་མ་ལས་དུས་ད་སོ་མེ་གཏོང་རྒྱུ་རེད་ཟེར་ནས་དུས་ལ་འདང་རྒྱབ་བཏང་ན། མེ་གཏོང་ཞེས་པའི་ན་ཡིག་ཚེ་སྐབས་ཡིན་ཟེར་གོ། དེ་ནས་ཡང་དེ་འཕྲོ་ཟིག་གི་སེམས་མ་དེ་འཕྲོ་ཁར་སུ་ར་འབྲི་སུ་ར་གནས་སྐབས་གནས་སྐབས་ཀྱི་དོན་དག་ཏུ་བཤད་ཚུལ་གི་མི་འདྲ་ནོ་གི། ཚེ་སྐབས་ལ་འགྱུར་ཚུལ་ཟིག་ར། བགྱི་བ་དགོས་ཆེད་ལ་འགྱུར་ཚུལ་ཟིག་གཉིས་ཡོད་གི་ཟེར་གི། ཟས་གཡོ་བ་ན་མེ་གཏོང་ཟེར་རྒྱུ་དེ་ཚེ་སྐབས་ཡིན་ཟེར། དེ་བཞིན་དུ་སྐོམ་པས་གདུང་བའི་མི་ལ། སྐོམ་གདུང་སེལ་ཆེད་དུ་ཇ་འཐུང་ཞེས་བརྗོད་འདོད་ནས། སྐོམ་ན་ཇ་འཐུང་ཟེར་དང་། ད་མྱི་ཟིག་སྐོམ་གོ་ན་དེ་སྐོམ་པ་སེལ་བའི་ཆེད་དུ་ཇ་འཐུང་ཟེར། སྐོམ་ན་ཇ་འཐུང་ཟེར་བཏང་ན། དེ་བཟོ་བ་དགོས་ཆེད་རེད་ཟེར་གྱི་རེད། སྐོམ་པ་སེལ་བའི་ཆེད་དུ་ཇ་འཐུང་ཟེར་ཐོག་སྐོམ་ན་ཇ་འཐུང་ཞེས་བརྗོད་པའི་ན་ཡིག་ནི་དགོས་ཆེད་ཡིན་ཏེ། དེ་གི་ཇ་འཐུང་ཟེར་གོ་དེའི་བཟོ་བ་དགོས་ཆེད་རེད། སྐོམ་པའི་དུས་སུ་ཇ་འཐུང་རྒྱུ་རེད་ཟེར་འདྲ་འདྲ་ཟེར་བརྫིས་བཏང་ན་ཡང་ཚེ་སྐབས་ལ་འཇུག་རྒྱུ་རེད། དེ་དུས་སྐབས་དུས་སྐབས་ལ་འགྲོ་ས་མང་ཟེར་ཡོད་གི་ཟེར་ཞེས་བརྗོད་ནས། སྐོམ་ན་ཇ་འཐུང་ཞེས་བརྗོད་པའི་ན་ཡིག་ནི་དགོས་ཆེད་ཡིན་ཏེ། སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར། ཞེས་གསུངས་པ་ལྟར་རོ་ཟེར། སྒྲ་ནི་བརྗོད་འདོད་ཀྱི་རྗེས་སུ་འབྲང་དགོས་ནི་རེད་ཟེར། ད་དེ་མོ་ཟེར། སྒྲ་ནི་བརྗོད་འདོད་རྗེས་འབྲང་ཕྱིར་ཟེར་ནོ་གི་རྣམ་འགྲེལ་གྱི་ཚིག་རེད། དེ་གི་བརྗོད་འདོད་ལ་འདང་རྒྱག་དགོས་ནི་རེད་མིན་ད། དེ་བརྗོད་འདོད་ལ་འདང་མ་བརྒྱབ་ན་ཕན་ཐོགས་ཡོང་ནི་མ་རེད་ཟེར། ད་དེ་གི་རྣམ་དབྱེ་གཉིས་པ་སོང་ནི་རེད། རྣམ་དབྱེ་དེ་ཚོ་གཉིས་པ། བྱ་བ་ར་བཞི་བ་དགོས་ཆེད་གཉིས་ཀ་བ་སོང་ནི་རེད། བཞི་བ་དགོས་ཆེད་གཉིས་ཀ་བ། ད་དེའི་འཕྲོ་ནས་ད་ཆི་རེད་ཟེར་བཏང་ན། རྣམ་དབྱེ་བདུན་པ་གནས་གཞི་ལ་འཇུག་ཚུལ་ཟེར། ད་འདི་ཚ་བོ་ནང་གི་ཅིག་དཀའ་ཚེགས་གི་ས་ཚེགས་བ་རེད། ཚ་བོ་ནང་གི་ས་ཚེགས་གི་ན་རྒྱུ། རྣམ་དབྱེ་བརྒྱད་དེ་གཞི་དེ་ལ་བྱ་བ་ཞིག་བྱས་པའམ་བྱེད་པ་དང་། གཞིས་ཀྱི་ཆེད་དུ་བྱས་པ་དང་བྱེད་འགྱུར་གང་ཡང་མི་སྟོན་པར་ཟེར་གོ། ད་དེ་རེད། རྣམ་དབྱེ་བརྒྱད་དེ་གཞི་དེ་ལ་བྱ་བ་ཞིག་བྱས་པའམ་བྱེད་པ་སྟོན་ན་གཉིས་པ་ལས་སུ་བྱ་བ་ལོག་རྒྱུ། རྣམ་དབྱེ་བརྒྱད་དེ་གཞི་དེའི་ཆེད་དུ་བྱ་བ་ཞིག་བྱས་པར་སྟོན་ན། འདི་ཆེད་དུ་བྱས་པར་སྟོན་ན། དེའི་བཞི་བ་དགོས་ཆེད་ར་ལོག་རྒྱུ། ད་བདུན་པ་གནས་གཞི་དེ་མོ་ཙམ་མི་སྟོན་ནི་རེད་ཡ། ད་འདི་རེད། གཞི་དེ་ལ་ཆོས་ཤིག་གནས་པར་སྟོན་པ་ཙམ་སྟེ་ཟེར་གོ། གཞི་དེ་ལ་ཆོས་ཤིག་གནས་པ་ཙམ་པོ་མི་སྟོན་ནི་རེད། དཔེར་ན། རྩྭ་ལས་ན་རྩྭ་ཡོད་ཅེས་པའི་ཟེར་གོ། རྩྭ་ལས་ན་རྩྭ་ཡོད་ཟེར་གོ། རྩྭ་ལས་ན་རྩྭ་ཡོད་ཅེས་པའི་གཞི་རྩྭ་ལས་སུ་རྩྭ་ཡོད་པ་ཙམ་ལས། གཞི་རྩྭ་ལས་ལ་བྱ་བ་ཞིག་བྱས་པའམ་བྱེད་པ་མི་སྟོན་གི་ཟེར་གི། བྱེད་པ་དང་ཟེར། རྩྭ་ལས་ཀྱི་ཆེད་དུ་བྱས་པའམ། བྱེད་འགྱུར་ལྟ་བུ་གང་ཡང་མི་སྟོན་ཟེར། བར་གྱི་རྣམ་དབྱེ་མེད་ན་རྩྭ་ལས་རྩྭ་ཡོད་ཟེར་བཏང་ན་རྩྭ་ལས་དང་རྩྭ་གཉིས་སོ་སོར་ཡོད་པ་སྟོན་པ་ལས་རྩྭ་ལས་དེ་ཉིད་རྩྭ་གནས་སའི་གཞི་ཡིན་པར་གོ་མི་ནུས། རྣམ་དབྱེ་སྦྱར་བའི་རྩྭ་ལས་དེ་རྟེན་དང་། རྩྭ་བརྟེན་པ་ཟེར་གོ་གི། དེའི་སྔོན་འཇུག་གི་བ་ཆ་སོང་དུ་བརྟེན་པ་ཟེར་གོ་ནོ་རྟེན་ཟབ་མོ་དེ་བ་དགོས། དེ། རྩྭ་ལས་རྟེན་དང་ཟེར་གོ་ནོ་བ་དགོས་ནི་མ། རྟེན་དང་བརྟེན་པ་ཟེར་གོ་ནོ་མ་ནོ་མོ་དོ་བ་དགོས་ནི། འདི་སྔོན་འཇུག་ག་བ་དགོས་ནི་རེད། བ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་བཞག་རྟེན་ཟེར་གོ་ནི་རེད། དེ་གི་དེ་བ་ཆ་སོང་གི། རྩྭ་བརྟེན་པ་ཡིན་པར་གོ་ནུས་སོ་ཟེར་གོ་ནོ། རྩྭ་བརྟེན་པ་ཟེར་གོ་ནོ་དེ་དེ་བ་དགོས།